མ་མདོར་ན་ཐུབ་བསྟན་ཡོངས་རྫོགས་ཤིང་རྟ་ཆེ། མ་འདྲེས་ཕྱག་གི་དོན་ལ་བསྙེངས་པ་བྲལ། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོར་ཞབས་བརྟན་གསོལ། ཅེས་ཚིགས་བཅད་འདི་མཆོད་པར་བརྗོད་པའི་སྔོན་བསུ་བའི་ཐོག་ནས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས་ནས། བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་གོ་སྒྲིག་བཟང་པོ་ཞིག་རང་རེ་བོད་ཕྲུག་ཚོ་ལ་གོ་སྐབས་གནང་བ་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ། དེ་རིང་གུས་མོ་བསྟན་འཛིན་ནོར་འཛོམས་སློབ་གྲྭ་ལོ་པར་སིང་སམ་བྷོ་ཊ་འཛིན་གྲྭ་ལྔ་པ་གཞིས་ཆགས་ཨོ་རི་ས་ཕུན་ཚོགས་གླིང་། ངའི་གཏམ་བཤད་ཀྱི་བརྗོད་གཞི་ནི། བོད་པ་ཚོ་བོད་ཀྱི་སྐད་ཡིག་བེད་སྤྱོད་གནང་དགོས་པའི་རྒྱུ་མཚན་ནི། དང་པོ། རང་རེ་བོད་རིགས་ཡིན་པའི་ངོ་བོ་མི་བརླག་པའི་ཆེད་དུ་བོད་ཀྱི་སྐད་ཡིག་བེད་སྤྱོད་གནང་དགོས། གཉིས་པ། ནང་པའི་ཆོས་ཀྱི་སློབ་གཉེར་གནང་བ་ལ་བོད་ཀྱི་སྐད་དང་རིག་གཞུང་དགོས་རྒྱུ་ཤིན་ཏུ་གལ་གནད་ཆེ་བ་ཡིན། གསུམ་པ། སྐད་ཡིག་ནི་མི་རིགས་ཀྱི་སྲོག་རྩ་ཡིན་པས། མི་རིགས་དེ་རྒྱུན་གནས་དང་ཡར་རྒྱས་ཀྱི་གོང་ཐབས་ཡོང་ཆེད། ང་ཚོ་བོད་ཀྱི་སྐད་ཡིག་དེ་ཉིན་རེའི་འཚོ་བའི་ཁྲོད་དུ་བེད་སྤྱོད་གང་མང་གནང་དགོས་པ་སྨོས་མེད་ཡིན། དཔེར་ན། ཁྱིམ་ཚང་ནང་གི་ནང་མི་ཕན་ཚུན་བར། གྲོང་པ་ཁྱིམ་མཚེས་བར། གཉེན་ཚན་དང་གྲོགས་པོ་གྲོགས་མོ་བར། སློབ་གྲྭ་དང་ལས་ཁུངས་སམ་སྡེ་ཚན་ཁག་གང་དུ་ཡང་བོད་ཀྱི་སྐད་དང་ཡི་གེ། ཉིན་རེའི་འཚོ་བའི་ཁྲོད་དུ་བོད་སྐད་བསྲེས་མ་མ་ཡིན་པར་བོད་སྐད་གཙང་མའི་ཐོག་ནས་བཀའ་མོལ་དང་ཡིག་འབྲེལ་གནང་རྒྱུ་དུས་འདི་དང་ཕྱི་མ་ལ་ཡང་ཧ་ཅང་གལ་ཆེ་བ་ཡིན། བཞི་པ། མི་རིགས་དེ་རིག་གནས་ཐམས་ཅད་ཀྱི་རྩ་བ་དང་དེའི་རྒྱུན་འཛིན་མི་རབས་ནས་མི་རབས་བར་གནས་པ་ལ་ང་ཚོས་ཚང་མས་རང་གི་སྐད་ཡིག་དེ་གཅེས་པའི་སྲོག་ལྟར་འཛིན་དགོས། བོད་སྐད་རྒྱོབ། བོད་སྐད་བཤད། གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ། ཨེ་མ། མདོར་ན་ཐུབ་བསྟན་ཡོངས་རྫོགས་ཤིང་རྟ་ཆེ། མ་འདྲེས་ཕྱག་གི་བྲན་ལ་བསྙེངས་པ་བྲལ། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོར་ཞབས་བརྟན་གསོལ། ཅེས་ཚིགས་བཅད་དེའི་མཆོད་པ་བརྗོད་པའི་སྔོན་བསུ་བའི་ཐོག་ནས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས་ནས། བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་གོ་སྒྲིག་བཟང་པོ་ཞིག་རང་རེ་བོད་ཕྲུག་ཚོ་ལ་གོ་སྐབས་གནང་བ་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ། དེ་རིང་གུས་མོ་བསྟན་འཛིན་སྐྱིད་འཛོམས་སློབ་གྲྭ་ལ་པར་སིང་སམ་བྷོ་ཊ་འཛིན་གྲྭ་ལྔ་པ་གཞིས་ཆགས་ཨོ་རི་ས་ཕུན་ཚོགས་གླིང་། ངའི་གཏམ་བཤད་ཀྱི་བརྗོད་གཞི་ནི། བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་དགོས་པའི་རྒྱུ་མཚན་ནི། དང་པོ། རང་རེ་བོད་རིགས་ཡིན་པའི་ངོ་བོ་མི་བརླག་པའི་ཆེད་དུ་བོད་ཀྱི་སྐད་ཡིག་བེད་སྤྱོད་གནང་དགོས། གཉིས་པ། ནང་པའི་ཆོས་ཀྱི་སློབ་གཉེར་གནང་བ་ལ་བོད་ཀྱི་སྐད་དང་རིག་གཞུང་དགོས་རྒྱུ་ཤིན་ཏུ་གལ་གནད་ཆེ་བ་ཡིན། གསུམ་པ། སྐད་ཡིག་ནི་མི་རིགས་ཀྱི་སྲོག་རྩ་ཡིན་པས། མི་རིགས་དེ་རྒྱུན་གནས་དང་ཡར་རྒྱས་ཀྱི་གོང་ཐབས་ཡོང་ཆེད། ང་ཚོས་བོད་ཀྱི་སྐད་ཡིག་དེ་ཉིན་རེའི་འཚོ་བའི་ཁྲོད་དུ་བེད་སྤྱོད་གང་མང་གནང་དགོས་པ་སྨོས་མེད་ཡིན། དཔེར་ན། ཁྱིམ་ཚང་ནང་གི་ནང་མི་ཕན་ཚུན་བར། གྲོང་པ་ཁྱིམ་མཚེས་བར། གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་བར། སློབ་གྲྭ་དང་ལས་ཁུངས་སམ་སྡེ་ཚན་ཁག་གང་དུ་ཡང་བོད་ཀྱི་སྐད་དང་ཡི་གེ་དེ་ཉིན་རེའི་འཚོ་བའི་ཁྲོད་དུ་བོད་སྐད་བསྲེས་མ་མ་ཡིན་པར་བོད་སྐད་གཙང་མའི་ཐོག་ནས་བཀའ་མོལ་དང་ཡིག་འབྲེལ་གནང་རྒྱུ་དུས་འདི་དང་ཕྱི་མ་ལ་ཡང་ཧ་ཅང་གལ་ཆེ་བ་ཡིན། བཞི་པ། མི་རིགས་དེ་རིག་གནས་ཐམས་ཅད་ཀྱི་རྩ་བ་དང་དེའི་རྒྱུན་འཛིན་མི་རབས་ནས་མི་རབས་བར་གནས་པ་ལ། ང་ཚོས་ཚང་མས་རང་གི་སྐད་ཡིག་དེ་གཅེས་པའི་སྲོག་ལྟར་འཛིན་དགོས། བོད་སྐད་རྒྱོབ། བོད་སྐད་བཤད། གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ། གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གུས་པོ་བསྟན་འཛིན་དགེ་བྱེད། འཛིན་གྲྭ་ལྔ་པ། སློབ་གྲྭ་སམ་བྷོ་ཊ་ལོ་བར་སིང་། གཞིས་ཆགས་ཨོ་རི་ས་ཕུན་ཚོགས་གླིང་། ངའི་གཏམ་བཤད་ཀྱི་བརྗོད་གཞི་ནི། བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་དགོས་པའི་རྒྱུ་མཚན། དང་པོ། བོད་དེ་རྒྱ་བཙན་བཟུང་བྱས་པའི་རྐྱེན་གྱིས་བོད་ཀྱི་རིག་གནས་སྤྱི་ལ་གནོད་སྐྱོན་ཆེན་པོ་བྱུང་ཡོད། དེ་ཡང་རྒྱ་དམར་གཞུང་གི་དམིགས་ཡུལ་གཙོ་བོ་ནི། བོད་ཀྱི་སྐད་ཡིག་དེ་ཉམས་རྒུད་དང་རྩ་མེད་གཏོང་གི་ཡོད་དུས། དེ་རྒྱུན་འཛིན་གནས་ཐབས་ལ་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་གཏོང་དགོས། གཉིས་པ། རང་མི་རིགས་ཀྱི་ཕ་སྐད་དེ་མི་རབས་ནས་མི་རབས་བར་གྱི་འབྲེལ་བ་དེ་ཡང་མེད་པ་ཆགས་པ་མ་ཟད། བོད་མི་རིགས་རྩ་མེད་དུ་འགྲོ་ཡི་ཡོད་པ་ཏན་ཏན་རེད། དེ་འདྲ་སོང་ཙང་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་གནང་རྒྱུ་ཧ་ཅང་གལ་ཆེན་པོ་ཡིན། གསུམ་པ། བོད་མི་རིགས་དེ་ཉུང་དུ་འགྲོ་བཞིན་པའི་དུས་སུ། རང་མི་རིགས་དེ་ཕྱིའི་རྒྱལ་ཁབ་ཁག་དང་གཞན་ཡང་ལུང་པ་འདྲ་མིན་མང་པོ་ཞིག་ལ་གཞིས་ཆགས་ནས་གནས་ཡོད་དུས། བོད་རིགས་རྒན་གཞོན་བར་གསུམ་གྱི་ཉིན་རེའི་འཚོ་བ་ཁྲོད་དུ་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་གང་མང་གནང་དགོས། བཞི་པ། རང་གི་ལྟོ་གོས་ཙམ་མིན་པར། བོད་ཀྱི་སྐད་ཡིག་སྦྱོང་བརྩོན་དང་ཕན་ཚུན་བར་ལ་བཀའ་མོལ་གནང་དུས་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་གཏོང་དགོས། ལྔ་པ། བོད་པ་ཚོ་རང་གི་སྐད་གཙང་མ་མ་ཤེས་བཞིན་དུ་གཞན་གྱི་སྐད་ཡིག་ལ་དང་དོད་བྱེད་པ། རང་གི་སྐད་ཡིག་དེ་ལ་སྦྱོང་བརྩོན་མ་བྱས་པར། རང་རེའི་སྐད་ཡིག་ལ་ཉམས་ཆག་བཟོ་རྒྱུ་བཞིན་པའི་དུས་འདི་ཕྱི་གཉིས་ཀ་ཛ་དྲག་གི་དུས་ལ་བབ་ཡོད། དྲུག་པ། བོད་པ་ཚོ་རང་གི་སྐད་ཡིག་བརྗེད་ན་ངོ་ཚ་ཡིན། དེ་འདྲ་སོང་ཙང་བོད་རིགས་སྤུན་ཟླ་ཡོངས་ཀྱིས་ཕན་ཚུན་མཐུན་སྒྲིལ་ངང་ནས་བོད་རིགས་ནང་ཁུལ་བོད་སྐད་གང་མང་བེད་སྤྱོད་གནང་རོགས། ཐུགས་རྗེ་གནང་། གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གུས་མོ་བསྟན་འཛིན་འཛོམས་པ་འཛིན་གྲྭ་ལྔ་པ་སློབ་གྲྭ་སམ་བྷོ་ཊ་ལ་བར་སིང་གཞིས་ཆགས་ཨོ་རི་ས་ཕུན་ཚོགས་གླིང་། ངའི་གཏམ་བཤད་ཀྱི་བརྗོད་གཞི་ནི་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་དགོས་པའི་རྒྱུ་མཚན། དང་པོ། བོད་དེ་རྒྱ་ཡིས་བཙན་བཟུང་བྱས་པའི་རྐྱེན་གྱིས་བོད་ཀྱི་རིག་གནས་སྤྱི་ལ་གནོད་སྐྱོན་ཆེན་པོ་བྱུང་ཡོད། དེ་ཡང་རྒྱ་དམར་གཞུང་གི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་སྐད་ཡིག་དེ་ཉམས་རྒུད་དང་རྩ་མེད་གཏོང་རྒྱུ་ཡོད་དུས། དེ་རྒྱུན་འཛིན་གནས་ཐབས་ལ་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་གཏོང་དགོས། གཉིས་པ། རང་མི་རིགས་ཀྱི་ཕ་སྐད་དེ་མི་རབས་ནས་མི་རབས་བར་གྱི་འབྲེལ་བ་དེ་ཡང་མེད་པ་ཆགས་པ་མ་ཟད། བོད་མི་རིགས་རྩ་མེད་དུ་འགྲོ་ཡི་ཡོད་པ་ཏན་ཏན་རེད། དེ་འདྲ་སོང་ཙང་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་གནང་རྒྱུ་ཧ་ཅང་གལ་ཆེན་པོ་ཡིན། གསུམ་པ། བོད་མི་རིགས་དེ་ཉུང་དུ་འགྲོ་བཞིན་པའི་དུས་སུ་རང་མི་རིགས་དེ་ཕྱི་ཡི་རྒྱལ་ཁབ་ཁག་དང་གཞན་ཡང་ལུང་པ་འདྲ་མིན་མང་པོ་ཞིག་ལ་གཞིས་ཆགས་ནས་གནས་ཡོད་དུས། བོད་རིགས་རྒན་གཞོན་བར་གསུམ་གྱིས་ཉིན་རེའི་འཚོ་བའི་ཁྲོད་དུ་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་གང་མང་གནང་དགོས། བཞི་པ། རང་གི་ལྟོ་གོས་ཙམ་མིན་པར་བོད་ཀྱི་སྐད་ཡིག་སྦྱང་བརྩོན་དང་ཕན་ཚུན་བར་ལ་བཀའ་མོལ་གནང་དུས་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་གཏོང་དགོས། ལྔ་པ། བོད་པ་ཚོས་རང་གི་སྐད་གཙང་མ་མ་ཤེས་དུ་གཞན་གྱི་སྐད་ཡིག་ལ་དང་དོད་བྱེད་པ། རང་གི་སྐད་ཡིག་དེ་ལ་སྦྱང་བརྩོན་མ་བྱས་པར་རང་རེའི་སྐད་ཡིག་ཉམས་ཆག་བཟོ་རྒྱུ་ཞིག་དུས་ཕྱི་གཉིས་ཀ་ཛ་དྲག་གི་དུས་ལ་བབ་ཡོད། དྲུག་པ། བོད་པ་ཚོས་རང་གི་སྐད་ཡིག་བརྗེད་ན་ངོ་ཚ་ཡིན། དེ་འདྲ་སོང་ཙང་བོད་རིགས་སྤུན་ཟླ་ཡོངས་ཀྱིས་ཕན་ཚུན་མཐུན་སྒྲིལ་ངང་ནས་བོད་རིགས་ནང་ཁུལ་བོད་སྐད་གང་མང་བེད་སྤྱོད་གནང་རོགས། ཐུགས་རྗེ་ཆེ་ཞུ།